ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ཧེ་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ར་སོང་ཙང་ད་དེ་ཡང་དེ་ད་ག་ཟེར་དེ་ཧེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཁའོ་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའོ་ད་ཅིག་ཧེ་ད་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་གཟིགས་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་16ཉིན་ཚོ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་ད་ལྟ་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ཡག་ཤོས་བྱུང་ན་ཨ་ནི་ཨ་རི་མཉམ་དུ་ཁའོ་ད་ཅིག་གན་རྒྱ་ཅིག་བཞག་དགོས་རེད། ཨ་ནི་གལ་སྲིད་ད་ལྟ་ཚེ་ལ་ད་རུང་ཡང་ཁའོ་ད་ཅིག་གན་རྒྱ་སུ་ར་མ་བཞག་ཡིན་ན་ཡང་མིན་ན་གང་ད་རུང་ཡང་གང་ད་ཁ་སང་དུ་ནང་བསྟན་པ་དེ་ཨུ་ཚུགས་སུ་ར་བཤད་བསྡད་པ་ཡིན་ན། ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་དཀའ་ངལ་ཞེ་པོ་ཅིག་སྤྲད་ཡིན་པའི་དེ་རེད་གང་ལྟར་བས་ཉེན་བརྡ་ཅིག་བཏང་གི་འདུག་བ། ཨ་ནི་དེ་གི་ཉེན་བརྡ་དེ་ད་གང་ལྟར་ཁ་སང་དུ་བས་དེ་ཉེན་བརྡ་བཏང་སྟངས་དང་མ་འདྲ་བ་ད་ད་ལས་གང་ལྟར་བས་དེ་ཉེན་བརྡ་བཏང་ང་ནང་བསྟན་གང་ལྟར་ཅིག་བྱས་ཡིན་པའི་དེ་རེད་གང་ལྟར་བས་ད་རྣམ་འགྱུར་ཅིག་བསྟན་གི་འདུག་བ། ད་དེ་བས་ན་ད་ལྟ་ཚེ་ལ་ད་ཅིག་ཨི་རན་ངོས་ནས་ཨ་ནི་ད་རུང་ཡང་ཁའོ་ད་ཅིག་ཨ་རི་མཉམ་དུ་གན་རྒྱ་འདྲ་ཅིག་བཞག་མ་ཐུབ་ཨ་ནི་ད་ཡོང་བཞིན་པའི་ཁའོ་ད་ཅིག་ཉི་མ་ཚོ་ཨ་ནི་ཨི་རན་ལ་ཆ་མཚོན་པ་ན་ནི་བས་དེ་ཉི་མ་ནག་པོ་ཡ་མ་ཁའོ་བས་དེ་བཀྲ་མ་ཤིས་པའི་གང་ལྟར་ཉི་མ་ཅིག་ཆགས་ཀྱི་རེད་ལབ་ནི་དེ་རེད་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་ད་ཁ་སང་ད་ཚེས་16ཉིན་ཚོ་ལ་ཨ་ནི་སྲིད་འཛིན་ཊམ་གྱིས་དེ་འདྲ་ཉེན་བརྡ་ཅིག་བཏང་གི་ཡོད་པ་ཡིན་ན་གང་ལྟར་ཨི་རན་ངོས་ནས་ད་རུང་གང་ལྟར་ལས་སླ་བོ་ལ་ཚུར་གང་ལྟར་ཨ་རི་ལ་ད་ཅིག་མགོ་སྒུར་རེ་སོང་བ་ཡ་མ་གང་ལྟར་ཨ་རི་གི་ས་བ་ན་ད་ཅིག་གང་ལྟར་ཁོང་ཚོ་རྒྱུན་ནས་བྱེད་ཀྱི་མི་འདུག་བ། ད་དེ་བས་ན་ད་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་དེ་འདྲའི་ཉེན་བརྡ་བཏང་ཚར་རིགས་བྱས་ད་ག་རང་ནས་ཨ་ནི་ཡང་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཚེ་ལ་སྲིད་འཛིན་ཊམ་གྱིས་ད་ཅིག་ཉེན་བརྡ་བཏང་ཡ་བཟོ་འདྲ་ཡིན་ན་རེམ་གང་ལྟར་ད་ཅིག་རྩིས་ཁྲ་བཟོ་འདྲ་བཏང་ཡ་ནང་དེ་གང་ལྟར་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ག་ལ་ནི་ཨི་རན་ཡང་རྒྱབ་སྐྱོར་100%ཡོད། ད་ཡིན་ན་གང་ལྟར་གྲོས་བསྡུར་ལམ་ནས་དཀའ་ངལ་སེལ་མ་ཐུབ་ན་ནི་གང་ལྟར་ད་དྲག་པོ་ལམ་ནས་ཡང་ཕར་ཚུར་གང་ལྟར་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་དགོས་བྱུང་བ་ཡིན་ན་གང་ལྟར་ཨི་རན་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་གཅིག་རྐྱང་གཅིག་རྦད་དེ་དྲག་པོ་ལམ་ནས་རྦད་དེ་ཨི་རན་ཅིག་ཕམ་ཡ་བཟོ་ད་མ་ན་ཡང་མ་ན་ཨི་རན་གང་ཨ་རི་ལ་ཕར་མགོ་བཏགས་ཞུ་དགོས་དེ་འདྲ་གི་གནད་འགག་དེ་འདྲ་རྩ་བ་ཉིད་ནས་མེད། ད་དོན་ཆེན་ནས་གང་ལྟར་ད་ལྟ་ཚེ་ལ་གྲོས་བསྡུར་དང་བྱེད་པའི་སྐབས་སུ་ཡིན་གཅིག་རྦད་དེ་ཡིན་གཅིག་རྐྱང་གཅིག་ཚང་མ་ཨ་རི་གི་བསྟན་རྒྱུ་ཆ་རྐྱེན་ཚོ་ཁས་ལེན་བྱེད་དགོས་བཟོ་རེད་མ་གང་ལྟར་ཨ་རི་ལ་ཕར་རྦད་དེ་མགོ་བཏགས་ཞུ་དགོས་དེ་འདྲ་གནད་འགག་དེ་འདྲ་གང་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་ངོས་ནས་ཨ་རི་རྒྱལ་ཁབ་ཨ་རི་ཁོ་རང་རྒྱལ་ཁབ་ཀྱི་ཆེད་དུ་རྦད་དེ་ད་ཅིག་ཆ་རྐྱེན་བསྟན་པ་ནང་བཞིན་ཨ་ནི་ང་ཚོ་ཨི་རན་ཡིན་ང་ཚོ་ཨི་རན་རྒྱལ་ཁབ་ཆེད་དུ་ཆ་རྐྱེན་ག་རེ་ཡིན་པ་བསྟན་དགོས་སོ། ད་དེ་ཚོ་ག་ཚོད་གྲོས་བསྡུར་ལམ་སེལ་མ་ཐུབ་ན་དེའི་སྐབས་སུ་ད་ཡང་བསྐྱར་དྲག་རྒོལ་བྱེད་དགོས་བྱུང་ན་གང་ལྟར་བྱེད་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་དེ་འདྲ་ག་ཚད་དེ། ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་གང་ལྟར་ཅིག་བཏང་ཀྱང་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་འདྲ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་ད་ཅིག་ཟུར་ཟ་གི་བཟོ་འདྲ་ཡིན་ན་རེམ་གའོ་ད་ཅིག་ད་གསལ་བཤད་བཟོ་འདྲ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་མ་ཐུབ་ཡང་ད་རུང་གང་ལྟར་མུ་མཐུད་ད་ལྟ་ཅིག་འགྲོ་བསྡད་པ་ན་ཨ་ནི་དེའི་སྐབས་སུ་གྱོང་རག་མཁན་དེ་ཨི་རན་གཅིག་པུ་དེ་ར་གལ་ཆགས་ཀྱི་ཡོད་མ་རེད། ད་དེ་ལས་ལྡོག་སྟེ་གྱོང་རག་མཁན་གཞན་མ་ཅིག་ད་དེ་དེ་འདྲ་ཨ་རི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་མི་མང་དུ་ཆགས་ཀྱི་རེད། ད་དེ་ག་རེ་ཟེར་ན་ད་ཨ་རིའི་མི་མང་ངོས་ནས་གང་ལྟར་ཨ་རི་གཞུང་ལ་ལོ་ལྟར་བཞིན་ཁྲལ་མང་པོ་ཞེ་པོ་སྤྲད་ད་དེ་གང་ལྟར་ཁྲལ་གྱི་གང་ལྟར་པེ་ཤ་བེད་སྤྱོད་བྱས་ད་ད་ལྟའི་ཆར་ཨ་རི་ངོས་ནས་ཨི་རན་ལ་དྲག་རྒོལ་བྱས་ཡིན་ན་རེད། ཡང་མ་གང་ལྟར་ཨི་རན་འགྲམ་སོགས་ལ་ད་ཅིག་དྲག་པོའི་ཐོག་ནས་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་གྱི་ཡོད་རེད་བ། ད་ལས་འགུལ་སྤེལ་ཤུལ་ལ་ད་ལྟའི་ཆར་སྤྱིར་བཏང་ད་དམག་དེ་ད་གས་རྒྱག་གི་ཡོད་མ་རེད། དེ་ཡིན་ན་གང་ལྟར་རྒྱལ་སྤྱིའི་ཚོང་ལམ་གལ་ཆེ་ཚང་མ་བཀག་ཡ་ད་གང་ལྟར་ཕེ་གང་ལྟར་ལས་ཀ་ཞིག་སྤེལ་གྱི་རེད་བ། ད་ཚུར་ལ་གང་ལྟར་ཉི་མ་ཉི་མ་ལ་འགྲོ་སོང་འགྲོ་ཡི་རེད་བ། དེ་འདྲ་སོང་ཙང་གང་ལྟར་དེ་འདྲ་བོ་བྱེད་བསྡད་པ་ན་གང་ལྟར་མཐའ་མ་གྱོང་རག་མཁན་དེ་ང་ཚོ་ཨི་རན་ཙམ་མ་རེད། ཨ་ནི་ཁྱེད་ཚོ་ཨ་རིའི་མི་མང་ལ་གྱོང་ཞེ་པོ་རག་གི་ཡོད་རེད། ད་ལ་དེ་འདྲའི་གང་ལྟར་ཁོ་རང་ཕེ་གསལ་བོ་རང་ཡང་དེ་འདྲའི་གང་ལྟར་ཟུར་ཟ་དེ་འདྲ་ཡང་ཟུར་ཟ་བྱེད་ཀྱི་ད་གནད་འགག་དེ་ག་རེ་འདུག་ད་དེ་ད་ལྟ་ཟེར་ལ་སྲིད་འཛིན་ཊམ་ལ་གང་ལྟར་བས་ད་ཅིག་དཀའ་ངལ་ད་གང་ལྟར་ཡང་ཕེ་གནོན་ཤུགས་ཅིག་ཨ་རིའི་མི་མང་ཙམ་སླེབས་ཀྱི་ཡོད་རེད་བ། གང་ལྟར་ད་ཅིག་ཨ་རིའི་མི་མང་ངོས་ནས་ད་ལྟ་དེ་འདྲ་ཨ་རི་ངོས་ནས་ཨི་རན་ལ་དམག་འཁྲུག་བྱས་དེ་ལ་ད་ཅིག་རྒྱབ་སྐྱོར་ཞེ་དྲག་མེད། དེ་ཙམ་མ་ཡིན་པ་ད་གང་དེའི་དམག་འཁྲུག་དེ་ལ་བརྟེན་བྱས་ད་ལྟའི་ཆར་ཨ་རི་ཁོ་རང་ནང་ལ་གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་བས་ད་ཅིག་ད་ཅ་ལག་དང་གང་ལྟར་གང་ཅིའི་ཐད་ནས་གོང་འཕར་ཡ་དེ་འདྲའི་གང་ལྟར་དཀའ་ངལ་རེད། ད་དེ་འདྲ་སོང་ཙང་སྲིད་འཛིན་ཊམ་ལ་གང་ལྟར་བས་གནོན་ཤུགས་ཤིག་རང་བཞིན་རེད། ད་དེ་གི་གནོན་ཤུགས་དེ་གང་ལ་གང་ལྟར་བས་ཡང་ཕུ་སོར་རྒྱལ་ཁ་ཅིག་ད་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་དེ་འདྲའི་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཟེར། འོ་དེར་སོང་ད་ལྟ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་ད་ཅིག་དཀའ་ངལ་སེལ་སྟངས་ཡིན་ནའང་རེད། ཡང་མིན་ན་ཕྱོགས་གཉིས་ཆ་བར་ལ་ཕར་ཚུར་ག་བ་ད་ཅིག་འབྲེལ་བ་ཞིག་བཏང་ད་དེ་འབྲེལ་བ་ཞིག་བཏང་ད་རུང་གང་ལྟར་ཁ་སང་སྔོན་མ་ད་དང་གཅིག་པ་གཅིག་རྐྱང་མ་གཏོགས་དམིགས་བསལ་གྱི་འགྱུར་བ་ཅིག་གང་ཡང་འགྲོ་མི་འདུག་བ། གང་ལྟར་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ལམ་པ་ག་རེ་བདམས་པ་ཡིན་ན། དཀའ་ངལ་མེད་པའི་རྣམ་པ་དེ་བསྟན་གྱི་འདུག་བ། གང་ལྟར་ད་འགྲིག་གི་རེད། ད་ང་ཚོ་གྲོས་བསྡུར་བྱས་ཡང་འགྲིག་གི་རེད། ས་གྲོས་བསྡུར་མ་བྱས་ང་གཉིས་ཕན་ཚུན་བར་ལ་འཛིང་ན་ཡང་འགྲིག་གི་རེད། འདི་གང་ལྟར་རྣམ་འགྱུར་གཉིས་ཆ་བསྟན་གྱི་འདུག་བ། ད་སྤྱིར་བཏང་ཁོ་དྲག་པོ་ཐོག་ནས་ཅིག་ཕར་ཚུར་ཡང་ཅིག་བྱེད་དགོས་བྱུང་ན་བས་ཨ་རི་རྦད་དེ་སྟོབས་ཆེ་སོང་ཙང་ཨི་རན་གྱིས་ཅིག་མགོ་སྒུར་གྱི་འདྲ་བོ་ཅིག་རེད། དེ་ན་ཨི་རན་གྱིས་དེ་རེད་ལ་མགོ་སྒུར་གྱི་མི་དེ་ལས་ལྡོག་སྟེ་ཨ་རི་གིས་འབོར་ཤོག་བཤད་པ་ནང་ལྟར་གྱི་ཨི་རན་ཡང་ད་ག་རང་འབོར་ཤོག་བཤད་བསྡད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་སེལ་སྟངས་ཀྱི་ད་ཅིག་ཐབས་ལམ་བེད་སྤྱོད་བྱེད་སྟངས་ཡང་མ་ག་ད་ཕན་ཚུན་བར་ལ་ད་ཅིག་འབྲེལ་བ་བྱེད་སྟངས་དེ་ད་རུང་ཡང་ཁ་སང་སྔོན་མ་ནང་ལྟར་ཅིག་མ་གཏོགས་དེ་ལ་དམིགས་བསལ་གྱི་འགྱུར་བ་ཅིག་བྱུང་མེད་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་རང་ད་ཚེས་17་ཉིན་ཚོ་ལ་ནི་ཨི་རན་གཞུང་གི་དེར་ད་ཅིག་གསར་ཁང་ཅིག་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཨི་རན་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ཡོད་པ། དཔེར་ན་ད་དེ་གི་ཚོགས་གཙོ་དེ་ཆ་མཚོན་པ་ན་ད་ཁ་སང་དུ་ད་ཅིག་ཨ་རི་སྐུ་ཚབ་དང་ནི་ཨི་རན་སྐུ་ཚབ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་དེ་སྐབས་སུ་ཨི་རན་སྐུ་ཚབ་འགོ་ཁྲིད་མཁན་ཡིན་ནའང་རེད། ཡང་མིན་ན་ད་དེ་གང་ལྟར་གྲོས་བསྡུར་བྱས་སོང་ན་ལ་གང་ལྟར་བས་ད་ཅིག་གང་ལྟར་སྣེ་ཁྲིད་མཁན་དེ་འདྲའི་གང་ལྟར་མི་ཅིག་ཆགས་ཡོད། ད་དེ་ད་ལྟ་གོ་རི་ཡམ་དེ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་ཁ་ལོ་ད་ཅིག་ཨི་རན་གྱི་དེར་ད་ཅིག་གང་ལྟར་རྒྱ་ནག་གི་གཞུང་ཚབ་ལ་གང་ལྟར་རྒྱ་ནག་ནང་ལ་སྐྱོད་གང་ལྟར་ཨི་རན་གྱི་གཞུང་ཚབ་ལ་གང་ལྟར་བསྐོ་བཞག་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ཡིན་ན་ཡང་རྒྱ་ནག་གཞུང་ཚབ་ལ་བསྐོ་བཞག་བྱེད་ཀྱི་ད་རྒྱུ་མཚན་དང་གནད་འགག་དེ་འདྲ་གལ་གསལ་བོ་ཞིག་གལ་ལབ་མི་འདུག་དེ་ནས་གང་ལྟར་དེ་འདྲ་ཡང་གཞུང་ཚབ་ཅིག་ལ་སྐྱེས་ཡོད། དེ་འདྲའི་གནས་སྟངས་རེད་ཤག་དེ་ད་ལྟ་གཞུང་ཚབ་དེ་དམག་གི་སྔོན་ལ་ནི་ཁོ་རང་གི་ངོས་ནས་ཡང་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཅིག་གསལ་བསྒྲགས་ལ་ཁམས་ད་ཅིག་བས་བསམ་ཚུལ་འདྲ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཁ་བོ་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ག་ད་ཅིག་བདེ་འཇགས་ཀྱི་གང་ལྟར་བས་ད་ཅིག་གནས་བབ་ཅིག་ཡོད་རེད། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་འཛམ་གླིང་རྒྱལ་སྤྱིའི་ཁ་བོ་ད་ཅིག་སྟོབས་ཤུགས་ཀྱི་གང་ལྟར་ད་འཕེལ་སྟངས་ཞུ་ད་དེ་གི་སྟོབས་ཤུགས་འཕོ་འགྱུར་འགྲོ་སྟངས་ད་གང་ལྟར་ད་སྔོན་མ་ནང་ལྟ་ཡི་ཁ་བོ་ད་ཅིག་དམག་ཆེན་གཉིས་པའི་རྗེས་ནས་ཡིན་ནའང་གང་ལྟར་དམག་ཆེན་གཉིས་པ་སྔོན་ལ་ད་གང་ལྟར་འཛམ་གླིང་གང་ལྟར་འཛམ་གླིང་ད་གང་ལྟར་མང་ཆེ་བ་ཞིག་ནུབ་ཕྱོགས་རྒྱལ་ཁབ་ཀྱི་སྟངས་འཛིན་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཅིག་གང་ལྟར་ང་ཚོ་ཁ་ལོ་ད་ཅིག་དབང་ཤུགས་འོག་ལ་འགྲོ་བསྡད་ཀྱི་རེད་བ། འོ་ད་ཡིན་ན་ད་གང་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་སྟངས་འཛིན་བྱེད་སྟངས་མེད། ཡང་མ་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་འཛམ་གླིང་ཚང་མ་ད་ཅིག་ཁ་ལོ་ཚད་འཛིན་བྱས་ད་དུས་ཚོད་དེ་ད་ཡོལ་ཚར་རེད་བ། དེ་གི་ཚབ་ལ་ད་འཛམ་གླིང་ལྷོ་གི་ངོས་ནས་ནི་ད་འཛམ་གླིང་སྟངས་འཛིན་བྱས་མ་གང་ལྟར་འཛམ་གླིང་གི་ཁ་ལོ་ད་ཅིག་དབང་ཆ་དེ་ཟིན་མེད་དེ་འདྲའི་དུས་ཚོད་ཅིག་སླེབས་པ་རེད་ལབ་ནས་དེ་འདྲ་ཡང་ཁོ་རང་པས་བསམ་ཚུལ་འདྲ་བཤད་འདུག་བ། ད་འཛམ་གླིང་ལྷོ་ལ་ཞུ་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Global South ལ། Global South ལབ་སྐབས་སུ་ཨེ་ཤི་ཡ་དང་ལྷོ་ཨ་མེ་རི་ཀ་ཨ་ནི་ཨ་ཧྥི་རི་ཀ་དེ་Global South ཆགས་ཡོད་རེད་བ། ད་སྤྱིར་བཏང་ལྷོ་ཨ་མེ་རི་ཀ་དང་ཨ་ཧྥི་རི་ཀ་ད་ཞེ་པོ་ཧང་སང་ཡ་དེ་གལ་ཡ་མ་རེད། དེ་ཡིན་ན་ཨེ་ཤི་ཡ་ནང་ལ་ད་ག་ལ་གང་འཚམ་ག་ད་དཔལ་འབྱོར་དང་དམག་ཚོ་ག་ནས་སྟོབས་ཆེ་རྒྱལ་ཁབ་ཚོ་ཡོད་རེད་བ། ད་དཔེར་ན་རྒྱ་མི་རེད། རྒྱ་གར་རེད། ཨ་ནི་ད་འཇར་པན་དང་ལྷོ་ཀོ་རི་ཡ་དེ་ཚོ་ཚང་མ་གང་ལྟར་ཨེ་ཤི་ཡ་ནང་ལ་ཡོད་རེད་བ། དེར་སོང་ཙང་ད་ཨ་རི་དང་ཡུ་རོབ་ཁོང་ཚོ་གི་སྟངས་འཛིན་བྱས་དུས་ཚོད་དེ་ད་ད་ལྟའི་ཆ་ལ་ཡར་འགྲོ་གི་རེད་ཟེར། དེ་གི་ཚབ་ལ་ད་Global South ཡང་མ་གང་ལྟར་འཛམ་གླིང་ལྷོ་གི་གང་ལྟར་སྟངས་འཛིན་བྱས་ཏེ་སྟངས་འཛིན་བྱེད་སྟངས་ད་རྦད་དེ་ཁོ་ཡི་ག་ལ་ད་ཅིག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དེ་རེད། ད་ཅིག་སྟངས་འཛིན་བྱེད་སྟངས་ག་ལ་ཁོ་ཡི་གང་ལྟར་ཅིག་ད་འགྲེལ་བཤད་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་གང་ལྟར་གི་དཔེ་ཅིག་ལ་བཞག་བཞག་ནས་ཡང་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཟེར་བྱས་ནས་དེ་འདྲ་གསལ་བོ་བཟོ་ཡ་ཙམ་མ་ཡིན་པ་དཔེར་ན་ད་ཅིག་ད་ལྟ་ཚེ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཅིག་དབང་ཆ་དེ་ཉམས་འགྲོ་སྟངས་ད་དེ་ད་ལི་ད་ལྟ་ཨ་རི་དང་ཨི་རན་དམག་དེ་ཤོར་བྱས་ཉི་མ་70་འགྲོ་ཡི་འདུག་ད་དེ་ཉི་མ་70་ནང་ལ་གང་ལྟར་ཨ་རི་ངོས་ནས་ད་ཨི་རན་གང་ལྟར་བརླག་གང་ལྟར་དྲག་པོའི་ཐོག་ནས་བརླག་མ་དགོས་ཡ་བཟོ་འདྲ་རེད་བ། ད་གང་ལྟར་ཉི་མ་70་ནང་ལ་ཨི་རན་ངོས་ནས་རྦད་དེ་གང་ལྟར་ཕར་ད་ཅིག་གང་ལྟར་ཕར་རྒོལ་བཟོ་འདྲ་ཞེ་པོ་བྱས་བྱས་གང་ལྟར་ད་ལྟ་བར་དུ་ད་གང་ལྟར་ཁོང་ཚོ་ཅིག་གནས་ཐུབ་པ་རེད་བ། འོ་དེ་འདྲ་སོང་ཙང་ད་ད་ག་རང་ནས་རྦད་དེ་ད་དེ་གསལ་བོ་ཟེར་ཀྱང་ཆགས་རེད། ག་རེ་ངེས་གསལ་དོད་ཆགས་རེད་ཟེར་ན་ད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་དབང་ཆ་དེ་ད་རྦད་དེ་ཉམས་འགྲོ་ཡོད་དེ་ཨ་ནི་ཆགས་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཁོ་རང་པས་ད་བསམ་ཚུལ་འདྲ་བོ་བཤད་ཤེས། ད་ཡིན་ན་ཁོ་གི་བསམ་ཚུལ་བཤད་པ་ནང་ལྟར་གི་ད་ལྟ་ག་རེ་ཟེར་དེ་ཨ་རི་དང་ཡུ་རོབ་ཀྱི་སྟོབས་དེ་མར་ཉམས་འགྲོ་ཡ་དང་ཨ་ནི་འཛམ་གླིང་ལྷོ་དེ་ཡ་དེ་ཡིན་ལབ་མཁན་དེ་དེ་ཁོ་སྤྱིར་བཏང་ད་དེ་ཉམས་ཞིབ་པ་དང་གནས་ཚུལ་དབྱེ་ཞིབ་པ་མང་པོ་དེ་འདྲས་ཀྱི་འགྲེལ་བརྗོད་བྱེད་ཀྱི་ཡོད་རེད། དེ་ཡིན་ནའང་ད་ལྟ་དེ་ཏིག་དེ་ལབ་ཡ་དེ་ཏིག་སྔ་དྲགས་རེད་བ། རེད་བ། ད་ལྟའི་ཆར་དམག་གི་སྒང་ནས་ཡིན་ན་རེད། དཔལ་འབྱོར་སྒང་ནས་ད་ཡུ་རོབ་ཚོ་ག་རེ་ཡིན་ན་མ་ན་ཨ་རི་དེ་ད་རུང་ཡང་རྦད་དེ་རྩེ་ཕུད་སྒང་ལ་ཡོད་རེད། རྩེ་ཕུད་ཙམ་མ་ཡིན་པ་ད་སྤྱིར་བཏང་ཨ་རི་ལ་ཁ་གཏད་བཅག་མཁན་ཡིན་ན་མིན་ན་རྒྱ་ནག་ཆགས་ཀྱི་རེད། དེ་ཡང་རྒྱ་ནག་ངོས་ནས་ད་རུང་ཨ་རི་རྦད་དེ་ལས་ཨ་རི་བརླག་མཁན་ཡང་ག་ད་ཨ་རི་ཡ་གལ་ཆེན་འགྲོ་ད་རུང་ཡང་ལོ་མང་པོ་འགོར་རེད་རེད་བ། ད་ལྟ་ཁོ་གཉིས་བར་ལ་དཔལ་འབྱོར་དང་དམག་གང་ད་རུང་ཡང་རྦད་དེ་ཧེ་བག་ཞེ་པོ་ཤོར་བསྡད་རེད་བ། ད་ཨ་ལ་དཔལ་འབྱོར་ཐོག་ནས་ག་རེ་ཡིན་ན་མ་ད་ལྟ་ཚེ་ལ་དམག་གི་ཐོག་ནས་ད་རྒྱ་ནག་གིས་ཨ་རི་ལས་ལོ་བརླག་ཁུལ་ཁོ་རང་མེད་བ། གང་ཅིའི་ཐད་ནས་ད་དམག་རྒྱག་མཁན་ཉམས་མྱོང་ཐབས་ཇུས་ཨ་ནི་དམག་མི་གི་འགྲོ་སྟངས་ཨ་ནི་ཕར་ཚུར་བཏང་ཚུར་དམག་གི་རྒྱ་སྐྱེད་སྒང་ནས་བཤད་ན་ད་བསྡུར་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཁོ་ད་ག་སེ་ལབ་ཡ་ཙམ་ཅིག་མ་གཏོགས་ཡང་ཁོ་ལས་སླ་བོ་ལ་དེ་འདྲ་བྱེད་ཐུབ་ཡ་ཏིག་ཁག་པོ་འདྲ་བོ་ཅིག་རེད་བསམ། དེ་བཞིན་ད་དེ་ཡིན་ད་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ ད་འཛམ་གླིང་ཁ་ས་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་ཚོང་ལམ་གལ་ཆེ་Strait of Hormuz ལབ་མཁན་དེ་ཨ་ནི་ཨི་རན་གྱི་ཚོང་དམག་ངོས་ནས་ཅིག་བཀག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་ཚོང་དམག་ངོས་ནས་གང་ལྟར་འདི་གང་ལྟར་ལམ་པ་དེ་ཅིག་བཀག་བཞག་རོ། ད་དེ་བཀག་ད་ལ་གང་ལྟར་ཁོ་གཉིས་ཕྱོགས་གཉིས་ཆ་ངོས་ནས་གང་ལྟར་དམིགས་ཡུལ་ལོགས་ཀ་ལོགས་ཀ་ཟིན་བསྡད་རོ། ད་ཨ་རི་འདྲ་བོ་ཆ་མཚོན་པ་ན་ནི་ཨི་རན་ལ་ཕར་གནོན་ཤུགས་དང་གང་ལྟར་ཨི་རན་ལ་གང་ལྟར་ཕར་ད་ཅིག་གང་ལྟར་བཙིར་རྟགས་སོགས་བཏང་ཞིག་ད་དེ་བཀག་གི་ཡོད་རེད་བ། ད་ཡིན་ན་ཨི་རན་གྱི་དམིགས་ཡུལ་དེ་ད་ད་ལྟ་བཀག་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ཡང་ད་དེ་གི་ཚོང་ལམ་དེ་ཨི་རན་ལ་ཅིག་ད་ག་ཡ་ཞིག་ཏུ་གང་ལྟར་ཁོང་ཚོ་ཕར་བཀག་གི་ཡོད་རེད་བ། འོ་ད་དེ་བཀག་ནང་ད་ཡི་གང་ད་ལྟའི་ཆ་ལ་དཔེར་ན་ཨི་རན་ངོས་ནས་ད་དེ་གི་ཚོང་ལམ་བརྒྱུད་ནས་འགྲོ་མཁན་གྱི་གྲུ་གཟིངས་ཚོ་ལ་ད་ཅིག་ཁྲིམས་དང་སྒྲིག་ཁྲིམས་སྒྲིག་འཛུགས་དེ་འདྲ་གསར་པ་བཟོ་དེ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་ཕར་ད་ཅིག་འགྲོ་ལུགས་འགྲོ་སྟངས་མང་པོ་ཞེ་པོ་ཞིག་བཟོ་བསྡད་ཡོད་འདུག་བ། ད་ག་ཚོད་དེའི་འགྲོ་ལུགས་འགྲོ་སྟངས་ཚོ་ལ་ནི་ད་ཅིག་གང་ལྟར་ད་རྒྱལ་ཁབ་འདྲ་མི་འདྲ་གི་གྲུ་གཟིངས་ཚོ་ངེས་ད་ཅིག་བརྩི་སྲུང་སོགས་བྱས་ཡོད་ན་ནི་དེ་ནི་བཏང་གི་ཡོད། དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། དཔེར་ན་མདང་དགོང་ད་རྒྱ་མི་འདྲ་བོ་རྒྱ་ནག་དང་ཇ་པན་དང་ཁོ་ཚོ་གྲུ་གཟིངས་དེ་འདྲ་བཏང་གི་གནས་ཚུལ་ཐོན་སོང་། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་རྒྱ་ནག་དང་ཇ་པན་ཚོ་ངོས་ནས་ཨི་རན་ལ་འབྲེལ་བ་བྱས་ཙམ་མ་ཡིན་པར་དེའི་མཉམ་དུ་རྒྱལ་ཁབ་ཆེན་པོ་མང་པོ་ངོས་ནས་ད་ཨི་རན་ལ་འབྲེལ་བ་བྱེད་ཀྱི་འདུག་ལབ་རེད། དཔེར་ན་དཔེ་ཆ་ཡག་ཤོས་དེ་ད་ཁ་སང་ཚེས་16 15 16་སོ་ནང་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨི་རན་ལ་འབྲེལ་བ་བྱེད་ཀྱི་ཡོད་ད་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཁོ་ཆབ་སྲིད་ལངས་ཕྱོགས་སྒང་ནས་ཡིན་ནའང་རེད། ཡང་མིན་ན་ཁ་ད་ཅིག་གང་ལྟར་ཁོ་རྒྱལ་ཁབ་དང་རྒྱལ་ཁབ་བར་འབྲེལ་བ་སྒང་ལ་ཅིག་ཕར་གང་ལྟར་ད་ཅིག་འགྲེལ་བཤད་ཚོར་བྱེད་སྐབས་སུ་ད་གང་ལྟར་ཕར་ཨི་རན་ལ་མ་དགའ་བའི་རྣམ་འགྱུར་མང་པོ་བསྟན་ད་གང་ཡང་མ་གང་ལྟར་ཨི་རན་ངོས་ནས་ཚོང་ལམ་བཀག་ཡག་ཚོ་འགྲིག་གི་མེད་པའི་དེ་འདྲའི་གང་ལྟར་བའི་སྐྱོན་བརྗོད་སོགས་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ཡིན་ན་གང་ལྟར་ད་ལྟ་ཟེར་ལ་སྐབས་ཅིག་རིང་ད་ཨི་རན་ལ་འབྲེལ་བ་མ་བྱེད་རང་བྱེད་ཐུབ་ཀྱི་ཡོད་དེ་འདྲའི་ད་གནས་སྟངས་དེ་འདྲ་ད་ཤར་གྱི་འདུག་བ། རེད་བ། ད་དེ་ག་རེ་ཟེར་ན། སྤྱིར་བཏང་ཕར་ཨི་རན་ལ་འབྲེལ་བ་བྱས་ད་ནི་ཨི་རན་གྱི་ཁྲིམས་སྒྲིག་འཛུགས་ཟེར་བ་ནི་དེ་ལ་ཅིག་བརྩི་བཀུར་བྱེད་བྱུང་ན་ད་ག་ལ་གང་འཚམ་ཨི་རན་གྱི་བསམ་པ་ནང་ལྟར་གྱི་དེ་ཁོ་གྲུབ་ཡོང་གི་འདུག་བ། གང་ལྟར་ད་དེ་ཚོང་ལམ་དེ་ཨི་རན་ལ་ཅིག་དག་གི་ཡོད་པའི་བཟོ་འདྲ། ཨ་ནི་ད་ག་ནང་ལྟར་གྱི་གང་ལྟར་ད་ཨི་རན་ཟེར་རྒྱུ་གི་ཁྲིམས་ཚོ་ལ་ཅིག་མ་བརྩི་རང་བརྩི་ཐུབ་སོང་ད་གང་ལྟར་ད་ལྟ་ཙམ་མ་ཡིན་པ་མ་འོངས་པ་ཡང་དེ་འདྲ་ཆགས་ཀྱི་ཉེན་ཁ་ཡ་ཡར་དེ་འདྲ་ད་ལྟ་ཚེ་ལ་གང་ལྟར་འབྲེལ་བ་བྱེད་དགོས་འདུག་ད་དེ་འབྲེལ་བ་བྱས་ཏེ་ག་རེ་ད་དེ་ད་ལྟ་ཚེ་ལ་ད་རྒྱལ་ཁབ་མང་པོ་ལ་རྦད་དེ་ད་གདམ་ག་མེད་པའི་ཐོག་ནས་མ་བྱེད་རང་བྱེད་ཐུབ་རེད། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཚེ་ལ་རྒྱལ་ཁབ་དེ་ཚོ་ནང་ལ་སྣུམ་དང་གྷེ་སི་དཀའ་ངལ་མང་པོ་འཕྲད་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ངོས་ནས་ད་ཅིག་གནས་སྟངས་ཛ་དྲག་པོ་ཚོ་ག་ཚོད་བེད་སྤྱོད་བྱེད་ཡས་དེར་ད་ཅིག་ཉར་ཚགས་བྱ་རྒྱུ་གྷེ་སི་དང་སྣུམ་དེ་ཚོ་ཡང་ད་རྫོགས་འགྲོ་ཉེན་ཁ་རེད། འོ་དེ་འདྲ་སོང་ཙང་ད་བེད་སྤྱོད་ག་དེ་འདྲ་སོང་ཙང་ད་དེ་འདྲའི་ག་ད་བའི་གནས་སྟངས་ཛ་དྲག་ཐུག་སྐབས་སུ་ཨ་ནི་ཨི་རན་ལ་འབྲེལ་བ་མ་བྱེད་རང་བྱེད་ཐུག་གི་སོང་ཙང་ད་གང་ལྟར་ཨི་རན་ལ་འབྲེལ་བ་བྱེད་མཁན་མང་པོ་ཅིག་ཡོང་གི་ཡོད། དེ་འདྲའི་གང་ལྟར་བའི་ཡང་གནས་ཚུལ་དེ་ར་དེང་ད་ཡིན་ན་དེ་འདྲ་འབྲེལ་བ་བྱས་དང་ད་འབྲེལ་བ་བྱས་ཙམ་མ་ཡིན་པ་ཨི་རན་གྱི་དེ་རེད་ད་ཅིག་ཟེར་རྒྱུ་ཁྲིམས་སྒྲིག་འཛུགས་ཚོ་ལ་ཡང་བརྩི་བཀུར་སོགས་བྱས་རྗེས་ཡང་མ་འོངས་པ་ད་ལྟ་དེ་གི་ཚོང་ལམ་དེ་ཁྲིམས་ཐོག་ནས་ཡང་ཨི་རན་ལ་དག་གི་ཡོད་དམ་མེད་དེ་ད་དུང་ད་ལྟ་ང་ཚོ་ཡང་རྗེས་ལ་གོ་ཐག་གཅོད་བྱེད་བཞིན་ད་ལྟ་ལམ་སང་ཡང་གཏན་འཁེལ་འདྲ་བོ་ཅིག་ག་ཡེ་མ་རེད། ད་དེ་ག་ཚོད་ད་ལྟ་ཚེ་ལ་ཡང་ཁོ་གནས་སྟངས་ཛ་དྲག་པའི་སྐབས་སུ་སོང་ཙང་ཡང་ཁོ་ཐག་གཅོད་ག་རེ་བྱེད་དགོས་སོང་ཙང་ནི་ཡང་ད་ལྟ་གི་འབྲེལ་བ་བྱས་དེ་གི་ཡང་མ་འོངས་པ་ག་རེ་ཆགས་མ་བྱེད་དེ་ད་ལྟ་གཏན་འཁེལ་ག་ཡེ་མ་རེད། ཡང་རྦད་དེ་གཏན་འཁེལ་ཡེ་མ་ལ་ཞུ་ཡང་རྦད་དེ་དེ་གི་ཁྱད་པར་བཟོ་ཡེ་མ་རེད། ག་ལ་གི་ཡེ་མ་རེད། 100%་དེ་ཁྱད་པར་ད་བཟོ་ཡེ་ཡིན་པ་རོ། ད་ཁྱད་པར་ལ་ཞུ་ལ་མ་འོངས་པ་ད་དེ་ཚོང་ལམ་དེ་ཨི་རན་ལ་དག་མ་དག་ག་ནི་ཁྱད་པར་ཅིག་བཟོ་ཡེ་མ་རེད། ད་གཏན་འཁེལ་རྒྱུ་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་འདི་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་དང་དུ་ག་ཟེར་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་འཁོར་ལམ་རྒྱལ་སྤྱིའི་ཚོང་ལམ་གལ་ཆེ་བོ་Strait Hormuz འགྲམ་སུ་ལ་དེར་ད་ཅིག་ད་ལྟ་ལྷོ་ཀོ་རི་ཡ་དེར་ད་ཅིག་གྲུ་གཟིངས་ཅིག་ལ་ནི་ག་ད་གཏོར་སྐྱོན་སོགས་ཐེབས་ཡོད་དེར་གནས་ཚུལ་ཐོན་སོང་། ད་དེ་ད་ལྟ་གཏོར་སྐྱོན་ཐེབས་པ་སོགས་དང་འབྲེལ་བའི་ཐོག་ནས་ད་ལྟ་དེ་རིང་དུ་ག་ཟེར་དེ་ད་ལྟ་ལྷོ་ཀོ་རི་ཡ་གཞུང་ངོས་ནས་ནི་ཨི་རན་ལ་ཕར་གང་ལྟར་འབྲེལ་བ་འདྲ་བྱས་ནས་ཨི་རན་ངོས་ནས་ད་དེ་གཏོར་སྐྱོན་བཏང་སོང་ལ། གང་ལྟར་ད་གསལ་བཤད་སོགས་ར་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་པའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། ད་ཐེངས་ཤིག་དང་ཁ་སང་དུ་གཏོར་སྐྱོན་ཚོ་ཐེབས་སྐབས་སུ་ད་ཨི་རན་ངོས་ནས་དེ་ཁས་ལེན་བྱེད་ཀྱི་མི་འདུག་གང་ལྟར་ཁོང་ཚོ་བྱས་མེད་ལབ་ཀྱི་འདུག་བ། དེ་ན་གང་ལྟར་ཁོང་ཚོ་བྱས་མེད་ལབ་ཀྱི་ཡོད་བ་ན་གང་ལྟར་ད་གང་ལྟར་ཐ་མ་ཚོ་གང་ལྟར་པའི་བརྟག་དཔྱད་མང་པོ་བྱས་ཡོད་བརྒྱུད་རིམ་དེ་ནི་ད་དེ་ཕལ་ཆེར་ཨི་རན་མ་གཏོགས་གཞན་པ་འགྲོ་ས་ཁོ་རང་མི་འདུག་ལབ། ད་དཔེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ལབ་སོང་། ད་དེ་ཨི་རན་ཡིན་ས་ལབ་རོ། ད་དེ་ཡིན་པ་ན་ད་ག་ད་ལྟའི་ཆ་ལ་ཁོ་ཨི་རན་ཡིན་པའི་གང་ལྟར་ད་གནས་སྟངས་ཐོག་ནས་ཨ་ནི་ཨི་རན་ངོས་ནས་དེ་ཚོ་གང་ལ་གང་ལྟར་པའི་གསལ་བཤད་སོགས་ར་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཡང་པའི་ད་ག་ད་གནོན་ཤུགས་ལམ་དེར་ག་ད་རེ་སྐུལ་དང་ཞེས་པའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་ཐེངས་མང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་རང་ཡིན་ས། དེ་རིང་ད་ལྟ་ཚེས་ག་ཟེར་དེ་ད་17་ཉིན་ཚོ་ལ་ནི་ད་ལྟ་ཕལ་ཆེར་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་ས། ག་ད་མཉམ་ཡང་མིན་ན་ད་ཨི་རན་ནང་ལ་ཡོད་རྒྱུ་ག་དེར་ད་ཏིང་གསལ་བོ་ཧ་མ་སོང་། ད་གང་ལྟར་དེ་འདྲའི་གང་ལྟར་ར་ཤི་ཡ་དེར་ད་ཅིག་གཞུང་ཚབ་ཅིག་ངོས་ནས་ནི་ཡང་ད་ཁོ་རང་གི་བསམ་ཚུལ་འདྲ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་ཉམས་ཞིབ་པ་མང་པོ་ཞེ་པོ་ཅིག་ངོས་ནས་ད་ཅིག་ཚོད་དཔག་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་ཏེ་ཁག་པོ་ཆགས་བསྡད་འདུག་བ། ད་གང་ལྟར་གྲོས་བསྡུར་ལམ་ནས་སེལ་ཐུབ་ཀྱི་ཡོད་པ་ཡིན་ན་ཡང་ད་ལྟ་ཟེར་ལ་དེ་ཁག་པོ་ཆགས། དེ་འདྲ་སོང་ཙང་གྲོས་བསྡུར་ལམ་དཀའ་ངལ་སེལ་མ་ཐུབ་སྐབས་སུ་ད་གང་ལྟར་མཐའ་མ་དེ་ལ་གདམ་ག་དེ་ཡང་དྲག་པོའི་ཐོག་ནས་ཐག་གཅོད་བྱས་མི་ཐུབ་ཡ་མ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཨ་རི་དང་ཨི་རན་ཨི་ཟི་རལ་ཨ་རི་དང་ཨི་ཟི་རལ་ངོས་ནས་ཡང་བསྐྱར་ཕར་ཨི་རན་ལ་དྲག་རྒོལ་བྱེད་ཉེན་ཁ་ཞེ་པོ་ཞིག་ཡོང་གི་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་དེ་འདྲའི་གནས་ཚུལ་དེ་འདྲའི་གང་ལྟར་ཕར་ཚོད་དཔག་བྱས། ད་དེ་ད་ལྟ་ཚོད་དཔག་བྱས་སོང་ལ་ཨ་ནི་ར་ཤི་ཡའི་གཞུང་ཚབ་དེ་ངོས་ནས་ཨ་ནི་བསམ་ཚུལ་འདྲ་བོ་ག་རེ་ཞིག་བྲིས་ཤག་ལབ་ན། ད་དེ་ ག་ད་ལྟ་ཁོ་ཚོ་གི་ཚོད་དཔག་བྱས་པ་ནང་ལྟར་གྱི་ཡང་བསྐྱར་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དྲག་རྒོལ་བྱས་ན་ད་དེའི་སྐབས་སུ་བརྒྱ་ཆ་100་གང་ལྟར་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཁ་སང་དུ་ཁོ་ཚོ་ངོས་ནས་ཨི་རན་ལ་དྲག་རྒོལ་བྱས་སོང་ན་ནི་ཨ་ནི་གནམ་ས་ཕོག་སྐྱོར་འགྲོ་དང་གང་ལྟར་ཕན་ཚུན་ནས་དཀའ་ངལ་ག་འཕྲད་རྒྱུ་ཚོ་ཁོ་ཚོ་གི་ད་ཅིག་ད་ང་ཚོ་ག་རེ་ཟེར་དེ། ཨིན་ཇི་ག་དང་མ་སོང་དེ་ལེ་སན་དེ་ཁོ་ཚོ་བླང་ཐུབ་ཡ་མ་རེད། ག་ད་དེ་ནི་བསླབ་བྱ་དེ་བླང་ཐུབ་ཡ་མ་རེད་ཟེར། ད་དེ་ལས་ལྡོག་ད་རུང་ཡང་མགོ་ནས་ག་ད་བས་ནོར་འཁྲུལ་བཟོ་བའི་ག་ད་ཅིག་ཐབས་ཤེས་བྱས་འདྲ་བོ་རེད་ལབ་ནས་དེ་འདྲའི་ག་ད་ཡང་བས་བསམ་ཚུལ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་དེ་ག་ཟེར་དེ། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ད་ཅིག་སྣུམ་དང་གེ་སི་ཁྲོམ་ར་ལ་དཀའ་ངལ་ཞེ་པོ་འཕྲད་སོང་། ད་དེ་གང་ལྟར་ཨི་རན་ངོས་ནས་ད་ཅིག་ཐབས་ཇུས་ཡིན་ན་མིན་ན་ཨ་ནི་ཁོ་རང་ཚོ་ཁྲོམ་ལ་ཡོད་རྒྱུ་དེ་རེད། ད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་བཀག་ལ་བརྟེན་བྱས་ཨ་ནི་རྒྱལ་སྤྱིའི་སྣུམ་དང་གེ་སི་ཁྲོམ་ར་དཀའ་ངལ་ཞེ་པོ་འཕྲད། ད་དེ་གང་ལྟར་དཀའ་ངལ་ཚོ་ཅིག་མེད་པ་བཟོ་ཡའི་ཆེད་དུ་ད་ཁ་སང་དུ་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་སྣུམ་དང་གེ་སི་ཐོག་ནས་དཔལ་འབྱོར་ཉེས་པ་བཏང་རྒྱུ་ནང་ནས་ཁ་ཤས་ཅིག་ཕྱིར་འཐེན་བཟོ་འདྲ་བྱས་ཡིན་པ། ད་ཕྱིར་འཐེན་བྱས་ལ་ཡ་ཤུགས་ལ་ད་དེའི་ངོས་ནས་དཔེར་ན་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་ར་ཤི་ཡ་ཚོར་སྣུམ་ཉོས་ཚོ་ཨ་ནི་ཨ་རི་གི་བཀག་འགོག་བྱས་མ་གང་ལྟར་ཨ་རི་གི་ཆོག་མཆན་ཅིག་གས་སྤྲད་ཀྱི་མེད་པ་ཡིན་ན་དེའི་སྐབས་སུ་ད་རྒྱལ་ཁབ་ག་ལ་གང་འཚམ་ལ་ཆོག་མཆན་སྤྲད་ཡིན། དཔེར་ན་དེ་ནང་ལ་ཕལ་ཆེར་རྒྱ་གར་ཡང་ཚུད་སོང་། ད་ཡིན་ན་དེ་གང་ལྟར་ཆོག་མཆན་སྤྲད་ཡམ་དེ་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་ཕྱིར་འཐེན་བྱེད་ཀྱི་ཁོ་ཉི་མ་གི་ད་ང་ཚོ་ཚད་གཞི་འདྲ་བོ་དེ་ད་ཁ་སང་ཚེས་16ནས་རྫོགས་ཚར་འདུག་འོ་དེར་སོང་ད་ཅིག་ད་ཁ་སང་ཚེས་16ནས་རྫོགས་ཚར་སོང་། ད་ཡང་བསྐྱར་དེ་ཕར་ཕྱིར་འགྱངས་བྱས་དང་ཡིན་ན་རེམ་ག་ད་ཕྱིར་འགྱངས་ཅིག་བྱེད་ཀྱི་གནད་འགག་འགྲོ་ཡ་དེ་དང་ད་ག་ད་ཁ་སང་ཨ་རི་ད་དཔལ་འབྱོར་བཀའ་བློན་སི་ཊིབ་བི་སན་ལ་ཆ་ན་ད་དེ་ཕྱིར་འགྱངས་བྱས་མིན་པ་ཡང་དེ་འདྲའི་གང་ལྟར་བས་ཡང་གསལ་བསྒྲགས་ཨ་ནི་དམིགས་སུ་བཀར་གྱི་ད་དེ་ཕྱིར་འགྱངས་མ་བྱས་ད་དེ་ད་ཕལ་ཆེར་ཁ་སང་དུ་ཨ་རི་དེ་འདྲ་ཅིག་གང་ལྟར་ད་དཔལ་འབྱོར་ཉེས་པ་ཕྱིར་བསྡུ་བྱས་སོང་བརྟེན་བྱས་ཨ་ནི་ཨ་རི་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་གནོན་ཤུགས་སྤྲད་སོང་རེམ་གང་ལྟར་རེ་སྐུལ་འདྲ་ཞིག་བྱས་དེ་རིགས་དེ་རྩ་བ་ཉིད་བྱེད་ཆོག་གི་མེད་པའི་དེ་འདྲ་གང་ལྟར་བས། གནོན་ཤུགས་དེ་སྤྲད་ཡོད་གནས་ཚུལ་ཐོན་གྱི་འདུག་ད་དེ་ག་ཚོད་དེ་འདྲ་འདྲ་བྱེད་བསྡད་ཡོད་ན་དེའི་སྐབས་སུ་ད་རྡོག་རྡོག་བྱས་ན་ར་ཤི་ཡའི་སྣུམ་ཞེ་པོ་བཙོང་ཐུབ། ཨ་ནི་དེ་བཙོང་ཚུལ་པེ་ཤ་ཤོར། དེ་གི་པེ་ཤ་ཚུར་ར་ཤི་ཡ་ངོས་ནས་ཡུཀ་རེན་ནང་ལ་དམག་རྒྱག་ལ་བེད་སྤྱོད་བྱེད་འདུག་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ར་ཤི་ཡ་ཡུཀ་རེན་དམག་ནང་ནས་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་པ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་མཚམས་འཇོག་བྱེད་ཡོད་དེ་འདྲ་རེ་སྐུལ་ཞུ། ད་དེ་ཞི་བ་ནང་ལྟ་ཡི་གང་ལྟར་ད་ཁ་སང་ཨ་རིའི་དཔལ་འབྱོར་བཀའ་བློན་སི་ཊིབ་བི་ནན་ངོས་ནས་དེ་ཡང་བསྐྱར་ད་ཅིག་ཕྱིར་འགྱངས་བྱས་མིན་པའི་དེ་འདྲ་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་ཉིན་མོ་མཐའ་མ་ད་གནས་ཚུལ་གཅིག་ལྷག་བྱས། ད་དེ་ག་རེ་ཟེར་ན་དེ་ཡང་ཕལ་ཆེར་དེ་རིང་འདི་ད་ཚེས་17ཉིན་ཚོ་ལ་ནི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་UAE་གི་ནང་ལ་ཡོད་རྒྱུ་ཡང་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཅིག་ནང་ལ་ཡང་མི་མེད་གནམ་གྲུ་གི་དེ་ད་ཅིག་གཏོར་སྐྱོན་དེ་ལ་ཐེབས། གཏོར་སྐྱོན་ཐེབས་ཙམ་མ་ཡིན་པ་གང་ལྟར་བོད་ནང་ད་ཅིག་མེ་སོར་བར་དེ་དེ་ཙམ་མ་ཡིན་པ་གང་ལྟར་མི་སུ་ལ་གང་ལྟར་རྨས་སྐྱོན་དེ་ལ་ཕོག་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་གང་ལྟར་ད་ཨ་རབ་རྒྱལ་ཁབ་ནང་ནི་དཀའ་ངལ་ཤུགས་ཆེ་ཆེ་འཕྲད་མཁན་ཡང་མིན་ན་ཨི་རན་ལ་ཕར་ད་ཅིག་གང་ལྟར་འགལ་ཟླ་ཤུགས་ཆེ་ཆེ་ཆགས་མཁན་ཅིག་གང་ལྟར་ད་UAE་དེ་ཅིག་ཆགས་ཏེ། དེ་ཕྱི་ད་ཐེངས་དོན་དེ་དང་ང་ཚོ་མཐའ་མ་དེ་ལ་གནས་ཚུལ་གཅིག་ལྷག་བྱས། ད་དེ་ག་རེ་ཟེར་ན་ད་ལྟ་ཁ་སང་དུ་ཉི་མ་གཉིས་གསུམ་རིང་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རྒྱ་ནག་ནང་ལ་ཅིག་འགྲོ་བྱས། ད་ཨ་རི་དང་ཨི་རན་དང་ཨི་ཟི་རལ་ཁོང་ཚོ་གསུམ་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་ཞི་ཅིན་ཕིང་མཉམ་དུ་གྲོས་བསྡུར་འགྲོ་བྱས་ཡོད། ད་སོང་ད་དེ་ད་ལྟ་གྲོས་བསྡུར་བྱས་སོང་ན་ལ་ད་སྲིད་འཛིན་ཊམ་དང་ཞི་ཅིན་ཕིང་གཉིས་ནས་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་སྐོར་ལ་ནི་གྲོས་བསྡུར་ག་རེ་ག་རེ་བྱས་ཡོད་མེད་སྒང་ལ་ད་ཅིག་ད་ཡང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་སྲིད་འཛིན་ཊམ་གཉིས་ཀྱིས་གྲོས་བསྡུར་བྱས་ཆེད་དུ་ཕལ་ཆེར་དེ་རིང་སང་ཉིན་ཚོ་ཨ་ནི་ནེ་ཐན་ཡ་ཧུ་ངོས་ནས་ནི་ཡང་ཊམ་ལ་གང་ལྟར་ཁ་པར་ཅིག་བཏང་གི་ཡོད། ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨ་རི་དང་ཨ་ནི་ད་ལྟ་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་འདྲ་ཅིག་བཟོ་ཙང་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ད་དེ་མཉམ་དུ་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནས་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་ནས་ངས་རེ་བ་ཅིག་ཞུ་ཡ་རོགས། འོ་ལགས་སོ། ཨ་ནི་ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་བྱས་ཡོང་། ལགས་སོ། ཐུགས་རྗེ་གནང་།